འཁོར་འདས་ཐམས་ཅད་ཀུན། གཞི་གཅིག་ལམ་གཉིས་འབྲས་བུ་གཉིས། རིག་དང་མ་རིག་ཆོ་འཕྲུལ་ཏེ། ཀུན་ཏུ་བཟང་པོའི་སྨོན་ལམ་གྱིས། ཐམས་ཅད་ཆོས་དབྱིངས་ཕོ་བྲང་དུ། མངོན་པར་རྫོགས་ཏེ་འཚང་རྒྱ་ཤོག། ཀུན་གྱི་གཞི་ནི་འདུས་མ་བྱས། རང་བྱུང་ཀློང་ཡངས་བརྗོད་དུ་མེད། འཁོར་འདས་གཉིས་ཀའི་མིང་མེད་དོ། དེ་ཉིད་རིག་ན་སངས་རྒྱས་ཏེ། མ་རིག་སེམས་ཅན་འཁོར་བར་འཁྱམས། ཁམས་གསུམ་སེམས་ཅན་ཐམས་ཅད་ཀྱི། བརྗོད་མེད་གཞི་དོན་རིག་པར་ཤོག། ཀུན་ཏུ་བཟང་པོ་ང་ཡིས་ཀྱང་། རྒྱུ་རྐྱེན་མེད་པ་གཞི་ཡི་དོན། དེ་ཉིད་གཞི་ལ་རང་བྱུང་རིག། ཕྱི་ནང་སྒྲོ་སྐུར་སྐྱོན་མ་བཏགས། དྲན་མེད་མུན་པའི་སྒྲིབ་མ་གོས། དེ་ཕྱིར་རང་སྣང་སྐྱོན་མ་གོས། རང་རིག་སོ་ལ་གནས་པ་ལ། སྐྲག་སམ་འཇིགས་ཀྱང་དངངས་སྐྲག་མེད། འདོད་ཡོན་ལྔ་ལ་ཆགས་པ་མེད། རྟོག་མེད་ཤེས་པ་རང་བྱུང་ལ། བདུད་པོ་གཟུགས་དང་དུག་ལྔ་མེད། རིག་པའི་གསལ་ཆ་མ་འགགས་པ། ངོ་བོ་གཅིག་ལ་ཡེ་ཤེས་ལྔ། ཡེ་ཤེས་ལྔ་བོ་སྨིན་པ་ལས། ཐོག་མར་སངས་རྒྱས་རིགས་ལྔ་བྱུང་། དེ་ལས་ཡེ་ཤེས་མཐར་རྒྱས་པས། སངས་རྒྱས་42བྱུང་། ཡེ་ཤེས་ལྔ་ཡི་རྩལ་ཤར་བས། ཁྲག་འཐུང་60ཐམ་པ་བྱུང་། དེ་ཕྱིར་གཞི་རིག་འཁྲུལ་མ་མྱོང་། ཐོག་མར་སངས་རྒྱས་ལྔ་ཡིན་པས། ང་ཡི་སྨོན་ལམ་བཏབ་པ་ཡིས། ཁམས་གསུམ་འཁོར་བའི་སེམས་ཅན་གྱི། རང་བྱུང་རིག་པ་ངོ་ཤེས་ནས། ཡེ་ཤེས་ཆེན་པོ་མཐར་རྒྱས་ཤོག། ང་ཡི་སྤྲུལ་པ་རྒྱུན་མི་ཆད། བྱེ་བ་ཕྲག་བརྒྱ་བསམ་ཡས་འགྱེད། གང་ལ་གང་འདུལ་སྣ་ཚོགས་སྟོན། ང་ཡི་ཐུགས་རྗེའི་སྨོན་ལམ་གྱིས། ཁམས་གསུམ་འཁོར་བའི་སེམས་ཅན་ཀུན། རིགས་དྲུག་གནས་ནས་ཐོན་པར་ཤོག། དང་པོ་སེམས་ཅན་འཁྲུལ་པ་རྣམས། གཞི་ལ་རིག་པ་མ་ཤར་བར། ཅི་ཡང་དྲན་མེད་ཐོམ་མེ་བ། དེ་ཀ་མ་རིག་འཁྲུལ་པའི་རྒྱུ། དེ་ལ་ཧད་ཀྱིས་བརྒྱལ་བ་ལས། དངངས་སྐྲག་ཤེས་པ་ཟ་ཟིར་གྱིས། དེ་ལས་བདག་གཞན་དགྲར་འཛིན་གྱི། བག་ཆགས་རིམ་བཞིན་བརྟས་པ་ལས། འཁོར་བ་ལུགས་སུ་འཇུག་པ་བྱུང་། དེ་ལས་ཉོན་མོངས་དུག་ལྔ་རྒྱས། དུག་ལྔའི་ལས་ལ་རྒྱུན་ཆད་མེད། དེ་ཕྱིར་སེམས་ཅན་འཁྲུལ་པའི་གཞི། དྲན་མེད་མ་རིག་ཡིན་པའི་ཕྱིར། སངས་རྒྱས་ང་ཡི་སྨོན་ལམ་གྱིས། ཀུན་གྱི་རིག་པ་ངོ་ཤེས་ཤོག། ལྷན་ཅིག་སྐྱེས་པའི་མ་རིག་པ། ཤེས་པ་དྲན་མེད་ཡངས་པ་ཡིན། ཀུན་ཏུ་བརྟགས་པའི་མ་རིག་པ། བདག་གཞན་གཉིས་སུ་འཛིན་པ་ཡིན། ལྷན་ཅིག་ཀུན་བརྟགས་མ་རིག་གཉིས། སེམས་ཅན་ཀུན་གྱི་འཁྲུལ་གཞི་ཡིན། སངས་རྒྱས་ང་ཡི་སྨོན་ལམ་གྱིས། འཁོར་བའི་སེམས་ཅན་ཐམས་ཅད་ཀྱི། དྲན་མེད་འཐིབས་པའི་མུན་པ་སངས། གཉིས་སུ་འཛིན་པའི་ཤེས་པ་དང་། རིག་པའི་རང་ངོ་ཤེས་པར་ཤོག། གཉིས་འཛིན་བློ་ནི་ཐེ་ཚོམ་སྟེ། ཞེན་པ་ཕྲ་མོ་སྐྱེས་པ་ལས། བག་ཆགས་མཐུག་པོའི་རིམ་གྱིས་ཏེ། ཟས་ནོར་གོས་དང་གནས་དང་གྲོགས། འདོད་ཡོན་ལྔ་དང་བྱམས་པ་ཉིད། ཡིད་འོང་ཆགས་པའི་འདོད་པས་གདུང་། དེ་དག་འཇིག་རྟེན་འཁྲུལ་པ་སྟེ། གཟུང་འཛིན་ལས་ལ་ཟད་མཐའ་མེད། ཞེན་པའི་འབྲས་བུ་སྨིན་པའི་ཚེ། བརྐམ་ཆགས་གདུང་བའི་ཡི་དྭགས་སུ། སྐྱེ་ནས་བཀྲེས་སྐོམ་ཡ་རེ་ང་། སངས་རྒྱས་ང་ཡི་སྨོན་ལམ་གྱིས། འདོད་ཆགས་ཆེན་པོའི་སེམས་ཅན་རྣམས། འདོད་པའི་གདུང་བ་ཕྱིར་མ་སྤངས། འདོད་ཆགས་ཞེན་པ་ཚུར་མ་བླངས། ཤེས་པ་རང་སོར་ལྷོད་པ་ཡིས། རིག་པ་རང་སོ་ཟིན་གྱུར་ནས། ཀུན་རྟོག་ཡེ་ཤེས་ཐོབ་པར་ཤོག། ཕྱི་རོལ་ཡུལ་གྱི་སྣང་བ་ལ། འཇིགས་སྐྲག་ཤེས་པ་ཕྲ་མོ་འགྱེས། སྡང་བའི་བག་ཆགས་བརྟས་པ་ལས། དགྲར་འཛིན་བདག་སོགས་རགས་པ་སྐྱེས། རྒྱུ་དང་འབྲས་བུ་སྨིན་པའི་ཚེ། དམྱལ་བའི་བཙོག་སྐྲག་སྡུག་རེ་ངར། སངས་རྒྱས་ང་ཡི་སྨོན་ལམ་གྱིས། འགྲོ་དྲུག་སེམས་ཅན་ཐམས་ཅད་ཀྱི། ཞེ་སྡང་དྲག་པོ་སྐྱེས་པའི་ཚེ། སྤང་བླང་མི་བྱ་རང་སོར་ལྷོད། རིག་པ་རང་སོ་ཟིན་གྱུར་ནས། གསལ་བའི་ཡེ་ཤེས་ཐོབ་པར་ཤོག། རང་སེམས་ཁེངས་པར་གྱུར་པ་ལ། གཞན་ལ་འགྲན་སེམས་མོད་པའི་བློ། ང་རྒྱལ་དྲག་པོའི་སེམས་སྐྱེས་པས། བདག་གཞན་འཐབ་རྩོད་སྡུག་བསྔལ་མྱོང་། ལས་དེའི་འབྲས་བུ་སྨིན་པའི་ཚེ། ཕོ་སྟོང་མྱོང་བའི་ལྷ་རུ་སྐྱེ། སངས་རྒྱས་ང་ཡི་སྨོན་ལམ་གྱིས། ཁམས་གསུམ་སྐྱེས་པའི་སེམས་ཅན་རྣམས། དེ་ཚེ་ཤེས་པ་རང་སོར་ལྷོད། རིག་པ་རང་སོ་ཟིན་གྱུར་ནས། མཉམ་པ་ཉིད་ཀྱི་དོན་རྟོགས་ཤོག། གཉིས་འཛིན་བརྟས་པའི་བག་ཆགས་ཀྱིས། བདག་བསྟོད་གཞན་སྨོད་ཟུག་རྔུ་ལས། འཐབ་རྩོད་འགྲན་སེམས་བརྟས་པ་ལས། སྲོག་གཅོད་ལྷ་མིན་གནས་སུ་སྐྱེ། འབྲས་བུ་དམྱལ་བའི་གནས་སུ་ལྟུང་། སངས་རྒྱས་ང་ཡི་སྨོན་ལམ་གྱིས། འགྲན་སེམས་འཐབ་རྩོད་སྐྱེས་པ་རྣམས། རང་འཛིན་མི་བྱ་རང་སོར་ལྷོད། ཤེས་པ་རང་སོ་ཟིན་གྱུར་ནས། ཕྲིན་ལས་ཐོགས་མེད་ཡེ་ཤེས་ཤོག། དྲན་མེད་བཏང་སྙོམས་ཡངས་པ་ཡིས། ཐོབ་དང་རྨུགས་དང་བརྗེད་པ་དང་། བརྒྱལ་དང་ལེ་ལོ་གཏི་མུག་པའི། འབྲས་བུ་སྐྱབས་མེད་བྱོལ་སོང་འཁྱམས། སངས་རྒྱས་ང་ཡི་སྨོན་ལམ་གྱིས། གཏི་མུག་བྱིང་བའི་མུན་པ་སངས། དྲན་པ་གསལ་བའི་གདངས་ཤར་བས། རྟོག་མེད་ཡེ་ཤེས་ཐོབ་པར་ཤོག། ཁམས་གསུམ་སེམས་ཅན་ཐམས་ཅད་ཀུན། ཀུན་གཞི་སངས་རྒྱས་ང་དང་མཉམ། དྲན་མེད་འཁྲུལ་པའི་གཞི་རུ་སོང་། ད་ལྟ་དོན་མེད་ལས་ལ་སྤྱོད། ལས་དྲུག་རྨི་ལམ་འཁྲུལ་པ་འདྲ། ང་ནི་སངས་རྒྱས་ཐོག་མ་ཡིན། འགྲོ་དྲུག་སྤྲུལ་པའི་འདུལ་བའི་ཕྱིར། ཀུན་ཏུ་བཟང་པོའི་སྨོན་ལམ་གྱིས། སེམས་ཅན་ཐམས་ཅད་མ་ལུས་པ། ཆོས་ཀྱི་དབྱིངས་སུ་སངས་རྒྱ་ཤོག། ཨ་ཧོ། བྱིན་ཅན་རྣལ་འབྱོར་སྟོབས་ཅན་གྱིས། འཁྲུལ་མེད་རིག་པ་རང་གསལ་ནས། སྨོན་ལམ་སྟོབས་ཅན་འདི་བཏབ་པས། འདི་ཐོས་སེམས་ཅན་ཐམས་ཅད་ཀུན། སྐྱེ་བ་གསུམ་ནས་མངོན་སངས་རྒྱ། ཉི་ཟླ་གཟའ་ཡིས་ཟིན་པའམ། དགྲ་དང་ས་གཡོས་བྱུང་བའམ། ཉི་མ་ལྡོག་འགྱུར་ལོ་འཕོ་དུས། རང་ཉིད་ཀུན་ཏུ་བཟང་པོར་བསྐྱེད། ཀུན་གྱིས་ཐོས་པར་འདི་བརྗོད་ན། ཁམས་གསུམ་སེམས་ཅན་ཐམས་ཅད་ཀྱང་། རྣལ་འབྱོར་དེ་ཡི་སྨོན་ལམ་གྱིས། སྡུག་བསྔལ་རིམ་བཞིན་གྲོལ་ནས་ཀྱང་། མཐར་སངས་རྒྱས་ཐོབ་པར་འགྱུར།